བུ་མོ་ཅེ་ནལ་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་གསལ་བསྒྲགས་ཤིག་ཆགས་འདུག་ར། ཨ་ནི་འདི་ཨ་ནི་བྱང་ཐང་གི་ཨ་ཁུ་གཅིག་གིས་ད་ང་ལ་འབྲེལ་བ་བྱས་ས། ཨ་ནི་ད་ཁོ་རང་གི་ར་ལུག་ཨ་ནི་ཚེ་ཐར་བཏང་ཡ་གི་སྐོར་ལ་རེད་ཤག་ར། ཨ་ནི་ར་ལུག་གི་ནང་ལོགས་ལ་ཨ་ནི་དབྱེ་བ་མང་པོ་ཞིག་སླེབས་འདུག་ར། དེ་ན་ཨ་ནི་ཁ་ལ་བ་དང་ཨ་ནི་ར་བོ་ཨ་ནི་ཚེ་ཐར་བཏང་གི་ཡོད་རེད་ཤག་ན། ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་དང་ལབ་ར། སྤྱིར་བཏང་ག་འདྲ་ལབ་ན་ཨ་ཁུ་དེ་ཁོ་རང་དངོས་གནས་ད་སེམས་ར་ལུག་མང་པོ་ཅིག་ཚེ་ཐར་བཏང་ཚར་འདུག་ར། ད་ལྷག་བསྡད་པ་ག་ཚོད་འདུག་ལབ་ན་ཨ་ནི་60་ལྷག་ཤག་ར། ཨ་ནི་འདུག་སེ་བྱས་ནས་ར་ལུག་60་ཨ་ནི་ཚེ་ཐར་བཏང་ཡ་རེད་ཤག་ར། ཨ་ནི་མི་སུ་ཨ་ནི་ཚེ་ཐར་བཏང་འདོད་འགྲོ་འདྲ་ཞིག་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ར། ཨ་ནི་ཡ། ར་ལུག་60་ལབ་དུས་མི་གཅིག་གིས་60་གང་ཚང་བཏང་དགོས་མ་རེད་ད་ར། མི་སུ་སུ་གིས་བཏང་འདོད་ཡོད་རེད་ན་ང་ལ་འབྲེལ་བ་བྱེད་ད་ར། མི་ཁ་ཤས་ཀྱིས་གཅིག་བཏང་སྲིད་ཀྱི་རེད། ཁ་ཤས་ཀྱིས་གཉིས། ཁ་ཤས་ཀྱིས་ད་ཡང་10་20་འདྲ་བཏང་མཁན་འབྲེལ་བ་ཡོད་སྲིད་ར་ཡ། ཨ་ནི་འོ་དེ་ལས་ར་ཡ་མི། ད་ར་ལུག་འདི་ཚོ་ཤ་བཙོང་འགྲོ་ལ་བཙོང་བ་འདྲ་བྱས་ན་མི་འདོད། ཨ་ནི་གོང་ག་ཚོད་ལེན་གྱི་འདུག་ལབ་ན་དོན་དག་ཨ་ནི་11་འདྲ་འདྲ་ལེན་གྱི་འདུག་ར། ཨ་ནི་ད་ད་ལྟ་ཨ་ཁུ་ཁོ་རང་གིས་ག་ལབ་ཀྱི་འདུག་ལབ་ན་ཨ་ནི་ར་ལུག་ཚེ་ཐར་བཏང་གི་ཡོད་འདྲ་བྱས་ན་ཨ་ནི་ར་ལུག་རེ་རེ་ལ་ཨ་ནི་སྒོར་མོ་ཨ་ནི་8500་འདྲ་ཅིག་ཨ་ནི་རེད་འདུག་ར། ཨ་ནི་འོ་དེ་རེད་ར། ད་སྤྱིར་བཏང་ཁོ་རང་གིས་ད་ཁ་ཤས་ཅིག་ཡང་བསམ་མེད་རྒྱུ་རེད། ད་ར་ལུག་གལ་སྲིད་མི་འདུག་ཚེ་ཐར་བཏང་བ་རེད་ཤག་ན་ཨ་ནི་ད་ར་ལུག་བཙོང་མཁན་ཅིག་དགོས་ར། ད་དེ་སྒང་ལ་སེམས་ཁྲལ་མི་འདུག་ཨ་ནི་ད་ལྟ་ཨ་ཁུ་ལགས་ཁོ་རང་ཚོས་ཀྱི་གྲ་སྒྲིག་བྱས་ཚར་ཤག་ཨ་ནི་ར་ལུག་བཙོང་མཁན་གྱི་ད་ག་ལོར་ང་ཚོ་ལུག་རྫི་འགྲོ་ལ་ད་དེ་ཚོ་ཚང་མ་ཐབས་ཤེས་བཏང་ཡ་ཡིན་ན་རེད། དེ་ཚོ་ཚང་མ་བཏང་ཚར་ཤག་ཞུ་ཡ་ར། ད་དེ་བསམ་གྱི་འདུག་ར། སྤྱིར་བཏང་ང་ཚོས་ད་ར་ལུག་ད་གལ་སྲིད་ཤ་བཙོང་འགྲོ་ཅིག་ལ་བཙོང་བ་འདྲ་ཞིག་ན་ཁོང་ཚོས་དཔེ་སྡུག་པོ་མྱངས་དགོས། ད་ཁོང་ཚོ་ཁ་ཐུག་བསད་ན་རེད། ཨ་ནི་དཔེ་ཞེད་སྣང་ཚ་པོ་འགྲོ་ཞིག་མིན་ད། ཨ་ནི་ང་རང་ཚོས་ཀྱི་ཅིག་ཚེ་ཐར་འགྲོ་ཞིག་བཏང་བ་འདྲ་ཞིག་ན་ཁོང་ཚོ་དེ་ཙམ་གྱི་སྡུག་པོ་མྱངས་དགོས་ཐུག་མ་རེད། ཁོ་དུས་ཚོད་གཅིག་ལ་ནི་ལོ་རྒས་ནས་འདུག་བྱས་ནས་ཁོ་རང་ད་ཤི་འགྲོ་ཡ་དེ་འདྲ་འོང་གི་རེད་ར། དེ་མིན་པའི་ང་ཚོས་ཀྱི་སྲོག་བཅད་འགྲོ་ད་དེ་འདྲའི་གི་འུ་ཞིག་མ་རེད་ར། ཨ་ནི། ད་ལྟ་ངས་ལབ་ཡ་ཚོ་དེ་ག་ལབ་ན་ཨ་ནི་ར་ལུག་ཚེ་ཐར་བཏང་འདོད་ཡོད་པ་རེད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་དང་ཟེར། ཨ་ནི་ངེད་ཀྱིས་ད་འབྲེལ་བ་བྱེད་ས་ཀྱི་ཨ་ནི་ཁ་པར་ཨང་གྲངས་དེ་ཨ་ནི་འོག་ལ་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ཨ་ནི་ཁྱེད་ཚོ་སུ་ཚེ་ཐར་བཏང་འདོད་བྱུང་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་དང་ཟེར། ཨ་ནི་ཐུགས་རྗེ་གནང་།